But the pencil went on, till it had drawn long whiskers and a mouth on the top circle. And the mouse cried out in terror, "It's a real cat, help!" Now see if you can draw a cat that looks real enough to frighten away the mice. By V. Suteyev. Describe the cat in your own words. Let's make a pencil cap. Material required: a 2 by 2 square piece of chart paper, red and black sketch pens and glue. Method: Color the square chart paper with the color of your choice. Hold any one corner of the square between your thumb and pointer finger and roll the chart paper with your other hand in such a way that it takes the shape of a cone. Apply glue to the outer edge and stick it. Your pencil cap is ready. Put it on the end of your pencil and see how nice it looks. ད་ཁ་སང་ཡིན་མུ་མཐུད་ལ་ར་ཁོ་རི་མོ་བྲིས་དེ་བྱས་མཐའ་མ་ལ་ཁ་ལ་རེ། ཙི་ཙི་ཡིས་ད་ཁྱོད་འདི་རི་མོ་འདི་ཞི་མི་འདྲ་པོ་འདུག་ད་འདི་ལྷག་མ་བྲིས་ཡ་ལ་ར། ཡིན་ནའི་ཡང་། But the pencil went on. ཡིན་ནའི་ཡང་ནི་ཞ་སྨྱུག་གི་ཁ་ཅིག་རེ་མུ་མཐུད་ནས་བྲིས་པ་རེད། མུ་མཐུད་བྲིས་ད་བྲིས་ཡ་ཅིག་ར། ག་དུས་བར་དུ། Till it had drawn long whiskers and a mouth on the top circle. སར་ཀལ་ཐོག་ཅིག་ར་འདི་སྒང་འདི་ལ་ར། འདི་ཐོག་འདི་སྒང་ལ་ཨ་ནི་ག་རེ་བྲིས་རེད། ཁ་ཅིག་དང་ཨ་ནི་ད་ར་ཝིས་ཀར་ལབ་ན་ཁ་སྤུ་ར། ཁ་སྤུ་ལ་ཅིག་ར། འདི་ཞི་མི་གི་འདི་སྤུ་རིང་པོ་དེ་འདྲའི་རིང་པོ་ཞིག་བྲིས་ཚར་བ་བར་དུ་ཁོ་གིས་འགྲོ་བཞག་པ་རེད། ད་མུ་མཐུད་བྲིས་པ་རེད། And the mouse cried out in terror. ར། དེ་ནས་ཙི་ཙི་ཁ་ཅིག་རེ། Cried out ལ་ཙ་པེ་དེ་དངངས་སྐྲག་གིས་ནི་ཞེད་སྣང་སྐྱེ་གི་ཅིག་ར། དེ་ལ་གོ་ཆོག་ར། ག་རེ་ག་ཅིག་ནི་སྐྱེ་གི་རེད། In terror. ཊེ་རར་ལབ་ན་དངངས་སྐྲག་ཞེད་སྣང་དང་དེ་འདྲའི་ཅིག་ལ་གོ་ཆོག་ར། དེ་འདྲའི་ངང་ནས་སྐད་བརྒྱབ་པ་རེད། It's a real cat, help. འདི་ཨ་ནི་ག་རེ་ཞི་མི་དངོས་གནས་ཅིག་རེད་ཤག་རོགས་པ་བྱེད་དང་ལབ་ནས་སྐད་བརྒྱབ་པ་ར། Now see. ད་ལྟ་ཤོག་ད་ད། If you can draw a cat that looks real enough to frighten away the mice. ད་ཁྱོད་ལྟ་ཤོག་ད་ལྟ་ཁྱེད་རང་གིས་བྲིས་ཐུབ་ས་རེད། གལ་སྲིད་ཁྱེད་རང་གིས་ཞི་མི་ཞིག་བྲིས་ཐུབ་ས་རེད། འདི་ཡ་བྲིས་ཡ་དེ་ག་འདྲས་ཅིག་བྲིས་དགོས་རེད། ཞི་མི་དེ་དཔེ་དངོས་གནས་འདྲ་བོ་ཅིག་ར། Looks real འདྲ་བོ་ཅིག་དངོས་གནས་ཀྱི་འདྲ་བོ་ཅིག Enough ལབ་ཙམ་པ་ད་ག་ལབ་དགོས་རེད། དེ་འདྲས། To frighten away the mice. ཙི་ཙི་ཞེད་ཐུབ་ཡས་ཀྱི་ཞི་མི་ཅིག་བྲིས་ཐུབ་ས་རེད་པས་ལབ་ཅིག་ར། ཐུབ་ཡས་ཀྱི་ལབ་དེ། Enough ལབ་ལ་གོ་ར། Looks real enough ར། ག་ཚོད་ཅིག་བར་དུ་བདེན་པ་ག་ས་དངོས་གནས་ཡང་ཡོད་ཐུབ་རེད། ཁོ་ཞེད་ཐུབ་ཡས་བར་དུ་ར། ཙི་ཙི་དེ་ཞེད་བར་དུ་ད་ཞེད་ཐུབ་ཡས་ཀྱི་དེ་འདྲའི་གི་ཨ་ནི་ཞི་མི་ཅིག་བྲིས་ཐུབ་ས་རེད་ལབ་ར། ད་ངས་ཡང་དེ་ཐད་ཀར་བསྒྱུར་ཡས་ཐབས་ཤེས་བྱེད། ད་དེ་ཅིག་ཁ་ཐུག་ཅིག་གླེང་མི་འདུག་ངས་དོན་དག་དེ་ཁ་ཐུག་བསྒྱུར་བ་ན་ག་ལ་རེད། ང་རང་ཞི་མི་ཙི་ཙི་ཅིག་ཞེད་ཐུབ་ཡས་ཀྱི་ཞི་མི་ཅིག་བྲིས་ཐུབ་ས་རེད་ལབ་ད་གོ་ར། འོ་འདི་བྱེད། So describe the cat in your own words. ཁྱེད་རང་ཞི་མི་འདི་ད་ཁྱེད་རང་གིས་བྲིས་རྒྱུ་ལབ་ནི་རེད། ད་ལྟ་སྒང་འདི་ལ་ཡོད་ཟེར་ཁོ་བྲིས་རྒྱུ་དེ་ག་རེ་འགྲེལ་བཤད་རྒྱག་ཤོག་ཁྱེད་རང་ངོས་ནས་ཚིག་བེད་སྤྱོད་བྱེད་བྱེད། Let's make. ད་ཅི་ང་ཚོ་གིས་བཟོ་དགོས། ག་རེ་བཟོས་རེད། A pencil cap. ཞ་སྨྱུག་གི་ཁ་གཅོད་ལབ་ནི་རེད། ང་ཚོ་ཞ་སྨྱུག་གི་འདི་སྒང་ཐོག་དེ་ར། དེ་བྱས། ཀེབ་ལབ་ན་ཞྭ་མོ་ལ་གོ་ཆོག་རེད། ཡང་ཁ་གཅོད་ལ་གོ་ཆོག་དོ། Material required. ཅ་ལག་ག་རེ་དགོས་ཡོད་མེད། 2 by 2 ལབ་ཙམ་པ་ལ་ཨིན་ཆི་ག་ཚོད་ཡོད་ཟེར་ར། ཕར་ཚུར་རིང་ཚད་ཅིག་ར། དེ་ཤོག་གུ་དེ། དེ་2 inch ཡིན་ན་དེ་ཡང་2 inch ཡིན་ར། གྲུ་བཞི་ཁ་ཁ་མ་བྱས། Square piece of chart paper. Chart paper ཅིག་གཏུབ་དེ་འདྲས་ཅིག་གལ་ཆེ། Red and black sketch pens and glue. ད་ག་རེ་གཞན་པ་ག་རེ་དགོས་རེད། Red and black. དམར་པོ་དང་ནག་པོ་གི་sketch pen། Sketch pen ལབ་ན་ང་ཚོ་ཚོན་བཏང་བྱེད་ཀྱི་ཅིག་ཏོ་འདི་ཡིན་གྱི་དེ་ཡིན་པ་དེ་འདྲས་ཅིག་གི་ཤོག And glue. ཨ་ནི་ག་རེ་དགོས་རེད། སྦྱར་རྩི་དགོས་རེད། དེ་ནས་མེ་ཐོཌ་ད་ཐབས་ལམ་ག་རེ་ལབ་ན་ད་ང་ཚོ་ཅ་ལག་ཡོད་ར། ད་ག་རེ་ག་རེ་བྱེད་དགོས་བྱེད་སྟངས་དེ་ག་རེ། Color the square chart paper with the color of your choice. ད་ག་རེ་དེ་chart paper ཅིག་ར། དེ་ཅར་ལབ་ན་ག་རེ་ང་ཚོ་ཅར་པེ་པར་ལབ་ན་ཤོག་གུ་གི་མིང་ཅིག་རེད་དོ། ཤོག་གུ་དེ་མཐུག་པོ་གྲུ་བཞི་ཆེན་པོ་ཞིག་ལ་ཡོད་ང་ཚོ་གྱང་གང་ཅར་ཡ་ཡོད་དེ་འདྲ་ལ་ཅར་པེ་པར་ལབ་ར། དེ་གྲུ་བཞི་དེ་ལེན་བྱས་ཚོན་ཁྲ་བཏང་ཤོག་ཁྱོད་རང་གི་འདོད་པ་གཞིར་བཟུང་ར། Color of your choice. ཁྱོད་རང་གི་འདོད་པ་གཞིར་བཟུང་། Hold any one corner of the square. ད་ཁ་ཅོག་རེ་ཧོལ་ལབ་ན་འཇུས་པ། ཀོར་ནར་ལབ་ན་ཟུར་གཅིག་ལ་ར། ད་ཟུར་གཅིག་ལ་འཇུ་བྱས་ར། སི་ཀོ་ཝེར་འདི། གྲུ་བཞི་ཁ་གང་མ་འདི་གི་ཟུར་གཅིག་ལ་འཇུ་ཤོག་ག་རེ་གི་འཇུ་རེད། Between your thumb and pointer finger. Pointer finger ལབ་ན་ང་རང་མཛུབ་གུ་འདི། མཛུབ་གུ་འདི་མཐེ་མོ་བྱས་ལ་དེ་ར། མཐེ་བོང་དང་མཐེ་མོ་བྱས་གཉིས་ཀའི་གི་དཀྱིལ་མ་ལ་འཇུ་ཤོག་ར། དུས་འཇུ་བྱས་ཨ་ནི་roll the chart paper with your other hand in such a way that it takes the shape of cone. དེ་ནས་རོལ་བྱེད་ཤོག་ལག་པ་གཡོན་ལག་པ་གཞན་པ་བྱེད་ར་ད། ལག་པ་གཞན་པ་འདི་རོལ་བྱེད་ན་ན་སྐོར་ར་རྒྱག་ར། སྒང་ལ་འཇུ་སྡོད་ར། གཞན་པ་འདི་གི་ཤོག་གུ་འདི་སྐོར་ར་རྒྱབ་པ་ཡིན་ན་ང་ཚོ་ལ་ག་རེ་རག་རེད། སྐོར་ར་རྒྱག་བྱས་ག་རེ་རག་དགོས་ལབ་ན། It takes the shape of cone. ང་ཚོ་ཀོན་ལབ་ན་འདི་ལ་ག་རེ། ཤེལ་གཟུགས་འདྲ་ཞིག་ལབ་ཡོད་དོ། ང་ཡག་པོ་ལ་ཤེས་མ་སོང་། དེ་བཟོ་ལྟ་ཞིག་དང་དེ་ལས་ལས་བར་དུ་སྐོར་ར་རྒྱག་ཤོག་ཨ་ནི་ལབ་དུས་ཙམ་པ་ལ་དེ་ང་ཚོ་གི་ཞ་སྨྱུག་སྒང་ལ་བསྐོན་ཡ་དོ། So apply to the outer edge and stick it. ད་ག་རེ་ཕྱི་ལོགས་རྒྱབ་བྱོས་ར། རྒྱབ་ཀྱི་སྐོར་ར་རྒྱག་ཚར་ཡོད། རྒྱབ་དེ་ལ་ང་ཚོ་གི་སྦྱར་རྩི་སྦྱར་ཤོག Apply ལབ་ན་བྱུག་པ་དང་དེ་འདྲ་ལ་གོ་ཆོག་ར། ཡང་ཇོབ་ཨེབ་ལའི་ལབ་ཙང་ལས་ཀ་དང་དེ་འདྲ་ལ་ཡང་ག་རེ་སྙན་ཞུ་བཏང་བ་དེ་འདྲ་ལ་ཨེབ་ལའི་ལབ་ཆོག་ར། ད་ལྟ་དེ་ལ་ཡང་བྱུག་པ་དེ་ལ་གོ་སྦྱར་རྩི་བྱུག་པ་ར། Outer edge ལབ་ན་མཐའ་གི་ཟུར་དེ་ལ། རྒྱབ་ཀྱི་ཟུར་དེ་ལ་བྱུག་ཤོག་དེ་ནས་སྦྱར་ཤོག Stick it ལབ་ན་སྦྱར་ཤོག Your pencil cap is ready. ད་ཁྱེད་རང་གི་ཞ་སྨྱུག་གི་ཁ་གཅོད་དེ་གྲ་སྒྲིག་རེད་ཚར་རེད། Put it on the end of your pencil and see how nice it looks. དེ་ནས་put ལབ་ན་put it on ལབ་ན་གོན་པ་བཞག་པ་ག་རེ་བཅུག་པ་བཅུག་པ་རང་མེད་པ་བྱས། གཡོག་པ་ང་ཚོ་ཡིན་ན་དུག་ལོག་གཡོག་པ་ལ་ཡོད། དེ་འདྲ་ལ་གོ་ཆོག་ར། དུག་ལོག་ཡ་གོན་པ་ལ་གོ་ཆོག་ར། སོ་ད་ལྟ་དེ་ལ་དེ་སྒང་ལ་གཡོག་ཤོག་བཅུག་བཞག་ཤོག་ག་ད་ད་ག་འདྲ་སྙིང་རྗེ་མོ་འདུག་ལ།